ལྷན་རྒྱས་རྣམ་པ་ཚང་མ་ལ་ལྷན་རྒྱས་ཅོ་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས། ཚང་མ་བདེ་པོ་ཡོད་ཤག་རེད། ད་དེ་རིང་སུད་སི་གི་འདི་རེད་དོ། སྤྱི་ཟླ་8པའི་གི་ཏ་རིག་1། སུད་སི་གི་ནེ་ཤ་ནལ་ཌེ་རེད། ད་དེ་ཡིན་ཙང་དང་པོ་ཉིད་ལ་ད་ལྟ་བར་དུ་ད་ང་རང་ཚོ་སུད་སི་ལ་བསྡད་དེ་ཡིན་ཙང་སུད་སི་བཀའ་དྲིན་ཆེན་པོ་རེད་རོ། འདི་ལ་ཐུགས་རྗེ་གནང་ཚིག་ཅིག་ཞུ་གིན་འདྲ་ཞིག་འཕྲོ་སོང་ར། དེ་རིང་ང་ད་ནི་དེ་ནི་མ་ཞིག་གོམ་པ་རྒྱག་ཅིག་སླེབས་བསྡད་པ། ཤིང་ནགས་ཀྱི་ནི་གོམ་པ་རྒྱག་འགྲོ་ས་ཆ་འདི་དཔེ་སྐྱིད་པོ་འདུག་རོ། ཨ་ནི་དེ་རིང་གི་བི་ལོག་དམིགས་བསལ་ཞིག་བཟོས་རོགས་མ་སོང་ར། ད་ལྟ་ང་རི་སྒང་ཅིག་སླེབས་བསྡད་ཡ། དེ་ནི་མ་བྱས་ནས་རྗེས་ལ་ལྟ་གི་ལྟ་གི་བྱས་ཡོད་རོ། ནི་སིན་འགྲོ་ཡག་པོ་ཡོད་ན་ངེད་ཀྱི་བི་ལོག་འདྲ་བོ་ཅིག་བཟོས་ཡོང་མ་རེད། ཨ་ནི་ཌྲོན་ཅིག་བཏང་ཡོད་རོ། ཌྲོན་བཏང་ས་གི་ས་ཆ་ཡག་པོ་ཅིག་ཨ་ནི་ཌྲོན་ཞིག་བཏང་ཡིན། ཨ་ནི་ཁྱེད་རྣམ་པ་ཚང་མ་འདུག་ལྷོད་ལྷོད་བྱས་བཞུགས་རོགས་གནང་ཞུ་ཡིན་རོ། ད་ནི་བར་རྒྱབ་སྐྱོར་གནང་མཁན་དཔེ་ཡག་པོ་འདུག་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་རེས་སྤྱི་ཟླ་8པའི་གི་ཚེས་1རེད། མི་ཤུགས་ཆེ་ཆུ་ཁྲི་རེད་ཡོ། དེ་མེ་ཏོག་སྙིང་རྗེ་མོ་ཞུ་ཞིག་རྒྱབ་ཅིག་སྟོན་གོ། ད་དེ་མེ་ཏོག་སྙིང་རྗེ་མོ་ཞུ་མི་འདུག་ད། མེ་ཏོག་དེ་མ་འདྲ་ཞིག་དེ་སྙིང་རྗེ། དེ་འདྲའི་ཅིག་ལས་ས་ཆ་ད་སྐྱིད་ཉག་ཧོ་དང་། ས་ཆ་ཡི་སྐྱིད་ཉག་ཧོ་དང་། དེ་ནི་ཁོ་ནི་ཚེ་ལིབ་ད་དུང་ཡར་ལིབ་འགྲོ་དགོས་ཟེར་ད་ཚེ་ལ། ཚེ་ལིབ་འགྲོ་ན་སྐྱིད་ཉག་ཧོ་དང་། ཁོའི་ཚེ་དེ་སིང་ཚ་བོ་དེ་དང་། ཚེ་ལིབ་ད་དུང་འགྲོ་དགོས་ཟེར་གང་གོ་མ་དེ་ཡ། དེ་རིང་གཙོ་བོ་པ་གི་ལ་དེ་རིང་སུད་སི་གི་དུས་ཆེན་ར་འདི་གི་ན་ཧ་གོ་མ་སི། དུས་ཆེན་ཕ་ཆུ་ཚོར་བཏགས་འགྲོ་ཟེར། འོ་འདི་འདྲ་བོ་རེད་ཟེར་བ། ཨ་ནི་ང་དང་དེ་ཞིག་ལ། ཌྲོན་ཅིག་བཏང་ར་ཌྲོན་ཉུང་ཉུང་ཞིག་བཏང་། ཨ་ནི་ཤི་མི་སྲིད་ཅིག་ལབ་མི་འདུག་མ་རེད། བརྙན་ཐུང་ནང་དེ་ཏིས་ཏིས་མ་བཟོས་ན་ཡང་ལའིབ་རྐྱང་རྐྱང་འགྲོ་ན་ཡག་མི་འདུག་ཡང་མཚམས་མཚམས་ཆུ་ལོག་འགྲོ་ལས། ཉི་མ་ཉིན་ག་ནང་བསྡད་དེ་ནང་ཆུ་མཐོང་མི་འདུག་ར། ཡང་གཙོ་བོ་དེ་ད་ལྟ་བར་རྒྱབ་སྐྱོར་བྱེད་མཁན་དཔེ་མང་པོ་འདུག་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན་མ་རེད། རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ར། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཁ་སང་ཁ་ཉིན་དང་ལན་ཚོགས་ཞུགས་གསར་པ་མང་པོ་ཞིག་སླེབས་ཤག་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན་རོ། ད་རིང་སུད་སི་ལ་ད་ལྟ་ཆར་པ་འགྲོ་རྒྱག་ད་གིན་རོ། ད་ལྟ་གནམ་གཤིས་ཏིས་ཡག་པོ་འདུག་རོ། ཏིས་ཁྲིད་ཡས་དེ་བརླག་ཤག་ད་གིན་ངས་ཆར་པ་འགྲོ་རྒྱག་བསྡད་སོང་། ད་ལྟ་དགོང་དག་གི་ཕྱི་པོ་དེ་རེད། ད་གནམ་གཤིས་འདི་འདྲ་གི་སྡུག་ཅག་དེ་མི་འདུག་རོ། ཕྱི་ལོགས་ངས་རྒྱབ་ལོགས་བསྟན་པ་ལྟ་ལ་རྒྱབ་ལོགས་ལྟ་དང་འགྲོ་ས་ག་ནས་འོ་ས་ཞིག་ཨིན་ཇི་ནས་དེ། སྐྱིད་ཉག་ཧོ་དོ་ས་ཆ་ནས་ད་ག་འདྲ་གཙང་མ་འདུག་སུད་སི་གི་ཡུལ་ལྗོངས་འདི་ཧ་ལས་གི་རེད། ད་ཁ་ལ་བར་ད། མི་འགྲོ་ས་གི་ད་ཤིང་དེ་ཚོ་ཟམ་པ་དེ་ཚོ་ཡར་བང་ད་ཆུ་འགྲོ་ས་བྱས། ག་རེ་སྐྱིད་ཉག་ཧོ་དེ་ད་བ་ཆུ་ཡོད་དེ། ཆུ་ད་བ་ཆུ་དོ་ཆུ་བོད་དྲ་ནི། དེ་འདྲའི་གཙང་མ་ཡོད་ད་འཆམ་མཐུན་རེད་ས་དགོང་དག་གི། མཚན་གྱི་ད་ལྟ་དགོང་དག་ཕྱི་པོ་འགྲོ་རེད་དེ་རོ། དེ་རྩེ་པ་དེ་ལིབ་འགྲོས་འགྲོ་འདུག་འོ་འདི་འདྲ་རེད་ཤག་ཕ་བའི་མཚོ་ཅིག་རེད་ཡ། སྐྱིད་ཉག་ཧོ་རེད་ཤག་ད་ལམ་ཁ་ད། དེ་ལམ་ཁ་ད་ནོར་མལ་ད་མི་འགྲོ་སར་ད་ལམ་ཁ་འདྲ་བ་སེ་ཤག་དེ་འདྲ་ཡག་པོ་རེད་ད་ལུང་པ་འདི་ལ་ཡ། མཐུན་རྐྱེན་ད་ཧང་སང་ཡར་ད། ཁོ་ཚོ་གི་གཙོ་བོ་དེ་ཆར་པ་དེ་ཚོ་དཔེ་ཡག་པོ་རྒྱག་གི་འདུག་ཆར་ཆུ་དེ་ཚོ་ཡག་པོ་རྒྱག་བྱེད་དོ། ཨ་ནི་ལམ་ཁ་དེ་ཚོ་གཙང་མ་གཙང་མ་མཐོང་དང་ཆར་པ་རྒྱག་ཚར་བྱེད་ལ། འོ་འདི་རེ་རེ་ཤག་ད་རིང་གི་སྤྱི་ཟླ་8པའི་ཚེས་1རོ། གུང་སེང་ཡིན་པ་བཅས་སང་ཉིན་གནངས་ཉིན་ད། སོ་སོ་གི་དུས་རྒྱུན་དུ་གཟའ་སྤེན་པ་ཉི་མ་གུང་སེང་དེ་ཆགས་འགྲོ་འདུག་ཞུ་ཡ་ཡིན། འདི་འདྲ་རེད་མ་རེད། ཅིང་ག་རེ་ལབ་པ་རེད་ད། ཞེས་དམིགས་བསལ་གྱི་ད་སུད་སི་ལ་ད་ལྟ་དུས་ཚོད་ལ་དམིགས་བསལ་ཅིག་སྟོན་ཡ་མི་འདུག་འོ་འདི་འདྲ་རེད་ཤག་ད་ལྟ་ཡུལ་ལྗོངས་ད་ལྟ་ག་འདྲའི་སྐྱིད་ཉག་པ་དང་། བྱ་བྱིའུ་སྐད་སྒྲོག་གོ་དེ་ཅུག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 ་སྒྲོག་ཡ། སྐད་ཡོད་སྙན་པོ་དང་། ང་འདི་ནི་མ་ཞེ་དྲག་འགྲོ་མ་མྱོང་། འདི་ལ་ང་དེ་ཆེར་འགྲོ་མ་མྱོང་། ཕ་ཆུ་ཤོན་ད་མང་པོ་འགྲོ་ས་ཡིན། ད་རེས་ཨུལ་ཊ་ཆེན་དུ་ཆུ་ཤོན་ཚུར་སླེབས་ཡིན་པ། ནམ་རྒྱུན་ནས་ཕ་ཆུ་ཤོན་འགྲོ་ས་དེ་ཡོད་རེད་ཡ། ད་རེས་དེ་མི་གཅིག་ཡང་མི་འདུག་ད་ཁོ་རང་ཚོ་ལོ་གསར་བྱས་སྐྱིད་པོ་བཏང་སྡོད་ས་ཚང་མ་ནང་ལ་ཡོད། ཚང་མ་ད་སོབ་སོབ་བྱས་བསྡད་བསྡད་ས་རེད། ད་ཁོ་རང་ཚོ་གི་ད་ད་རེས་ཉིན་མོ་དེ་ད་སུད་སི་གི་ད་ཁ་ཤས་ཀྱི་ལབ་ན་སུད་སི་ག་ལ་བར་ད། སུད་སི་གི་ལོ་གསར་ལབ་འདུག་ཁ་ཤས་ནི་འཁྲུངས་ཡི་ཉིན་མོར་ལབ་འདུག་ད་དེ་ཡག་པོ་ངས་གོ་ཚོད་མ་སོང་། ཁོ་རང་ཚོའི་ནེ་ཤ་ནལ་ཌེ་རུ་དེ་ལ་གཅིག་ལབ་འདུག་དུས་ཆེན་དཔེ་བརྩི་གི་འདུག་རོ། ད་སུད་སི་ལོ་གསར་འདྲ་བོ་ལབ་བར་སུད་སི་གི་སྐྱེས་སྐར་ལབ་བར་ད་གཅིག་ཡིན་ས་རེད། ད་དངོས་བྱས་ན་དེ་རིང་སྤྱི་ཟླ་8པའི་ཚེས་1དེ་སུད་སི་གང་ཚང་ད་ཤུགས་ཆེ་སྒོ་རྒྱག་ད་ཚོང་ཁང་ཆུང་ཆུང་དེ་ཚོ་ད་དཔེ་ཡོད་རོ། ཚོང་ཁང་ཆེ་ཚང་མ་དེར་ཆུ་ཁྲིར་ད་གུང་སེང་རོ། འོ་འདི་འདྲ་རེད། འོ་འདི་འདྲའི་རོགས་ཞུ་གིན་འདྲ་འགྲོ་སོང་ར། ནི་དགོང་དག་ཏིས་ཆེན་གོམ་པ་འགྲོ་རྒྱབ་བྱས་ནས་སྐྱིད་པོ་འདུག་ཉི་མ་ཉིན་གང་ནང་དེ་དམིགས་བསལ་ཞིག་གལ་བྱས་མི་འདུག་ད་དེ་རིང་ཨིན་ཇི་དང་སུ་གཅིག་མཐོང་ཡ་མི་འདུག་ན་འདི་རུ་གོམ་པ་རྒྱབ་ནང་གི་དཔེ་མང་པོ་ཡོད་རེད། དེ་རིང་ནི་འཇམ་ཐིང་ངེ་རེད་ཤག་གནམ་གཤིས་དེ་ཚོ་ཡ་ཡི་འདིར་ཤག་ཁུ་སིམ་མེ་འདྲ་བོ་ཅིག་ཡ། ཁུ་སིམ་སིམ་གྱི་ལས་བྱ་ཞེས་བྱུང་འདི་འདྲ་བོ་ཞིག་ཡ་ཡི་ཀིམ་ཉ་ཧོང་དུ། འོ་འདི་འདྲ་རེད་ཤག་མ་རེད། ད་འདི་འདྲའི་ཅིག་གོམ་པ་རྒྱག་འགྲོ་དུས། ཨོ་ཡ། ངས་རྗེས་ལ་ག་རེ་བྱེད་དུ་སྟོན་གྱི་འདུག་ཆོག་མ་རེད། འདི་ཤིང་སྡོང་དང་ཚོ་གཞིས་ཆགས་སེ་འབྲས་ཀྱི་ཡ་སེ་འབྲས་སྡོང་པོ་ཡོད་འགྲོ་དེ་དང་། ད་ཀོ་ལི་ག་དོ་ཡིན་ན་ཧ་གོ་རེད། སེ་འབྲས་སྡོང་པོ་ཡོད་འགྲོ་དེ་ར། འདི་ལ་སེ་འབྲས་དེ་སྐྱེ་གི་མ་རེད་ད། འདི་འདྲ་རེད་ཤག་ད་ད་ལྟ་དགོང་དག་སུ་གཅིག་མི་འདུག་ར། ང་རང་གཅིག་པོ་རེད་ཤག་ར། འདི་ནས་མར་གོམ་པ་ཉལ་འགྲོ་ཡ་དཔེ་སྐྱིད་པོ་འདུག་རླུང་བུ་དེ་ཚོ་ཕི་རེཤ་དྲག་པོ་བྱས། གཙོ་བོ་དེ་སོ་སོ་གཟུགས་པོ་ལ་འདི་ལ་གོ་དང་། སྐུ་གཟུགས་ལ་ཐུགས་ཅག་གནང་ལས་ཅི་བ། དུས་ཚོད་རང་ཏིས་ཏིས་གོམ་པ་རྒྱག་འགྲོ་ཡ། དཔེ་གལ་ཆེན་པོ་རུ་མཐོང་གི་འདུག་ར། གང་ཡིན་ཟེར་ན། ང་ཚོ་ད་དེང་སང་དུས་ཚོད་ལ་གོམ་པ་ཞེ་དྲག་རྒྱག་ཐུབ་མི་འདུག་གང་ཡིན་ཟེར་ན་མོ་ཊ་འདྲ་བོ་བཏང་འགྲོ་ནི་གོམ་པ་རྒྱག་དཔེ་ཉུང་ཉུང་ཆགས་ཀྱི་འདུག་དེ་ནས་མི་ཚེ་ནི་གོམ་པ་རྒྱག་དེ་ཚོ་གལ་ཆེན་པོ་རེད། ད་ད་ལྟ་ཆུ་ཚོད་ག་ཚོད་རེད་ཧ་གོ་འདུག་གོ་ད་ཕྱི་པོ་རེད། རི་དེ་ཚོ་ད་ཉི་མ་ཤར་ཏེ་རི་སྒང་ལ་ཡོད། ད་འདི་དགེ་ལུགས་འགྲོ་འདུག་ད་རི་སྒང་ད་རི་ཁོ་ཚོ་དེ་ད་སུད་སི་ཨིན་ཇི་ཁོ་རང་ཚོ་གི་ལོ་གསར་འདྲ་བོ་ད་པར་ཊི་རེད་དོ། འདི་ཟ་རི་སྒང་ལ་གཅིག་ཡོད་ས་རེད་བ། ད་ང་ད་ད་ལྟ་བ་སླེབས་དེ་ཡོད། དེ་རིང་མང་ཆེ་མཚོ་བྱོས་དེ་ཡོད། མཚོ་ལ་སྐོར་ར་རྒྱབ། ལིབ་དེ་ཚོ་ད་ལྟ་འགྲོ་དེ་ཡོད། ད་རེས་ཅི་བྱས་ན། ང་ལིབ་དེ་ཧྥི་རི་ཡིན་མིན་ཧ་གོ་མ་རེད་ཡ། དགེ་ལིང་ཡོད་ར། དགེ་ལིང་དེ་ཧྥི་རི་ཡིན་སྲིད་རེད་ཡ། ཡིན་ཧ་གོ་མ་སོང་ར། ལྟ་གི་དེ་བྱས་རེད། ནི་ཁ་སང་ཁ་ཉིན་དང་ལའིབ་གྲོགས་ལས་ར། ཉི་མ་གཉིས་ལའིབ་ལས་མི་མང་དེ་ཚོ་རྒྱབ་སྐྱོར་དཔེ་ཡག་པོ་བྱེད་དུ་ར། ཚང་མ་ཐུགས་རྗེ་གནང་ཞུ་ཡ་ར། མགོ་ནས་ཐུགས་རྗེ་གནང་ཞུ་དེ་ལ་ཁྱད་མི་འདུག་ང་རང་ཚོ་བརྙན་ཐུང་ད་ད་ལྟ་དུས་ཚོད་ལ་ད་སུད་སི་རང་གི་བརྙན་ཐུང་དེ་སུད་སི་གི་ཡུལ་ལྗོངས། སུད་སི་གི་ཁོར་ཡུག་ད་ལུང་པ་ཕྱི་ལོགས་ཅིག་འགྲོ་ར། སུད་སི་སླེབས་ར། སུད་སི་ངོ་ནི་ལུང་པ་གཙང་མ་ཧང་སང་ཡག་པོ་ཡོང་ཤི་ནི་ཧ་གོ་གི་འདུག་འོ་འདི་འགྲོ་རེད་ཤི་ར། ཧན་སྟོན་གི་འདོད་བྱུང་མ་རེད། སེམས་སྐྱིད་པོ་ལུས་སྐྱིད་པོ་སྣང་བ་སྐྱིད་པོ། འདི་ཚོ་ཚང་མ་སེམས་པའི་ཁྱད་ཆོས་ཡིན། སེམས་དགའ་བ་སྙིང་མ་ཁུ་སྡུག་བསྔལ་མང་པོ། འདི་ཚོ་ནི་སེམས་པའི་བསམ་ཆོས་ཡིན། བསམ་རྒྱུ་དེ་ཉུང་ཙམ་བྱས། དྲན་རྒྱུ་དེ་ཉུང་ཙམ་བྱས་ན་སེམས་པ་འདི་སྐྱིད་པོ་ཡོང་ངེས་རེད། ཧམ་སེམས་དེ་ཉུང་ཙམ་བྱས། ཞེ་སྡང་དེ་ཉུང་ཙམ་བྱས་ན་སེམས་པ་འདི་སྐྱིད་པོ་ཡོང་ངེས་རེད། སེམས་ངན་བྱས་ནས་མ་ཎི་བགྲངས་པ་ལས། སེམས་བཟང་བྱས་ནས་གླུ་ཅིག་ལེན་པ་དགའ། སེམས་པ་བཟང་ན་ས་མཐའ་ལམ་ཡང་བཟང་། སེམས་པ་ངན་ན་ས་མཐའ་ལམ་ཡང་ངན། སྡུག་བསྔལ་ཐམས་ཅད་སེམས་པས་བཟོས་པ་ཡིན། བདེ་བ་ཐམས་ཅད་སེམས་པའི་འཁྱེར་སོ་ཡིན། ཡོད་ཚད་ཐམས་ཅད་སེམས་ཀྱིས་བཟོས་པ་ཡིན། སྣང་བ་སྐྱིད་པོ་སེམས་ཀྱི་འཁྱེར་སོ་ཡིན། ད་སྤུ་གུ་དང་འགྲོ་དེ་ཞིག་ད་དེ་རིང་ཁོ་རང་ཚོ་གི་གཅིག་ཡིན་ས་རོ། པར་ཟེར་ག་རེད། ད་སུད་སི་གི་ནུ་ཡར་ལོ་གསར་རེད་ཟེར། ད་པ་ཏྲ་ཁ་ཞུ་པར་ཟེར་ད་ད་ར་ར་རྙིང་པ་ར་པར་ཟེར། ད་ད་དགོང་དག་དགོང་དག་རེད་ཡ། པ་ཏྲ་ཁ་ཞུ་པར་ཟེར། ཟེར་པ་ཏྲ་ཁ་སོ་མ་ནི་མ་ད་པར་གི་དེ་ཡ། སྔོན་མ་འགྲོ་ནི་སོ་ཤལ་པར་གི་པར་གི་ཡ། དེ་སང་དེ་པར་གི་མི་འདུག་པར་ཕུན་ཚོགས་དེ། སུད་སི་གི་ད་ལོ་གསར། ཁོ་རང་ཚོ་གི་ད་ནིའུ་ཡར་རོ། ནིའུ་ཡར་ནང་ Happy New Year, Swiss Happy New Year ཟེར་ད། པུ་རི་པར་སྟོན་ཚོགས།